འཐེན་འགྲོ་མ་རེད། མ་རེད་མ་རེད། ཨ་ཅོ། चलो चलो। ཨ་མ། चलो बच्चा। ད་དཔེར་ན་འདི་ག། चलो। འདི་ཤུགས་ཤུགས་ཁ་ཤས་སོང་། ཏག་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 ད་ཆུ་ཚོད། ད་ཚར་རོ། དེ་དེ་མི་འགྲོ། ཁོ་ཚོ་གུ་རུབ་རྒྱག་ཡ་མ་རོ། གུ་རུབ་རྒྱག་ཡ་རེད། ད་འདི་ད་འདི། ད་འདི་ན། འདི་ཆུ་ཚོད། དང་ཁུ། ད་བུ་མོ་ནང་ལས་དེ་ཡ། བུ་མོ་ནང་ལས་དེ་ཡ། བསྟན་འཛིན་ཁྱེད། བུ་མོ་ནང་ལས་དེ་ཡ། ཡ་ཡ་འགྲོ། एक मिनट रुको ना। ཁ་སང་ཕྱིན། चलो जी। हो गया। हो गया। སུ་འགྲོ་ན་ཆོག་གོ་རེད། ལེན་ལེན་འགྲོ་ཨ། ད་ཅི་ཞེ་ཁྲ་དང་རེད་གི་ག་འདྲ་རེད། སུ་འགྲོ་ག་चलो। ཡ། ད་ཅི་ཞེ་ཁྲ་དང་ད་སོང་ད། ཞེ་ཁྲ་དང་། འདི་ཁོ་ཚོ་འདི་སུ་आपने बस बोला तब तक। हाँ, चलो बस। ཡ། ད་སུ་འགྲོ་ག་ད་དེ། बैठ जाओ। बैठ जाओ। डब्बा में बैठ जाओ। Ladies first. ཡ། ད་ཤོག་ད་སུ་རེད། ཡ། ད་ཤོག་ཤོག་ཨ་མ་ཨ་མ་ཤོད་དང་། དེ་མ་འགྲོ། པེ་པེ་པེ། ཁོ་ཚོ་ཡོད་ཅིག་སྐྱོ་བ། ས་ཆ་གོང་མ་ཕེབས་པའི་སྐབས་ལ།